The threat that will define this century is China. ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པི་ཨོ་ཡིས་ཨ་མི་རི་ཀའི་བཟོ་ལས་སྲིད་ཇུས་ཀྱི་ནུས་ཤུགས་བསྐྱར་གསོ་བྱེད་རྒྱུ་དང་། རྒྱ་ནག་ནས་ཚོང་ཟོག་ནང་འདྲེན་གྱི་ཐོག་ལ་རེ་ལྟོས་ཇེ་ཆུང་དུ་གཏོང་རྒྱུར་དམིགས་པའི་ཁྲིམས་འཆར་ཞིག་བཏོན་གནང་ཡོད་པ་དང་། དེ་བཞིན་ཁོང་གིས་རྒྱ་ནག་ལ་དམིགས་བསལ་ཚོང་འབྲེལ་གྱི་ཁེ་ཕན་དེ་དག་ཕྱིར་འཐེན་བྱ་རྒྱུར་རྒྱབ་སྐྱོར་མུ་མཐུད་གནང་ཡོད་པ་རེད། While for over two decades, China འདས་པའི་ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་དུས་རིང་ལ་རྒྱ་ནག་གིས་ཨ་མི་རི་ཀའི་འཕྲུལ་ལས་རིག་རྩལ་རྐུ་འཁྱེར་དང་། ང་ཚོའི་བཟོ་ལས་ཀྱི་ནུས་ཤུགས་ལ་གནོད་སྐྱོན་དང་། ང་ཚོའི་མཚོ་གཏེར་ལས་ཀ་རྐུ་འཁྱེར་བྱས་ཡོད་ཀྱང་། ང་ཚོས་བརྡ་ལན་གང་ཡང་བྱས་ཡོད་མ་རེད། ཁོང་ཚོས་ང་ཚོའི་ལས་ཀའི་གོ་སྐབས་བསླུ་བྲིད་བྱས་ཏེ། ང་ཚོའི་སྤྱི་ཚོགས་ཀྱི་གཅིག་སྒྲིལ་གཏོར་བཤིག་གཏོང་ཐབས་བྱས་ཡོད་ཀྱང་། ང་ཚོས་ཡ་ལན་གང་ཡང་བྱས་ཡོད་མ་རེད། ད་ཆ་སྐུ་ཞབས་མར་ཀོ་རུ་པི་ཨོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེར་འགྱུར་ཉེར་ཡོད་པའི་སྐབས་འདིར། ཁོང་གིས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དང་དྲག་པོའི་བཙན་ཤུགས་ཇེ་ཆེར་འགྲོ་བཞིན་པའི་ཁ་གཏད་དུ། ཨ་མི་རི་ཀའི་རྒྱལ་སྤྱིའི་མཐུན་ཕྱོགས་ཀྱི་འབྲེལ་བའི་ནུས་ཤུགས་དེ་དག་ཇེ་མཐོར་གཏོང་རྒྱུར་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་རེད། China now pursues economic རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞིའི་འོག་ལ་བཤུ་གཞོག་རང་བཞིན་ཅན་གྱི་དངུལ་བུན་བརྒྱུད་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་བསླུ་བྲིད་བྱས་ཏེ། རྒྱལ་ཁམས་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལག་ལེན་བསྟར་གྱི་ཡོད་རེད། རྒྱ་ནག་ནི་ད་ཆ་ཐའེ་ཝན་དང་ཉི་ཧོང་། རྒྱ་གར་ལྟ་བུའི་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཁག་གི་ཐོག་ལ་བཙན་རྒོལ་བྱེད་རྒྱུར་ཉེ་བ་ཞིག་ཏུ་གྱུར་ཡོད་རེད། དེ་དང་ཕྱོགས་མཚུངས་སྐུ་ཞབས་མར་ཀོ་རུ་པི་ཨོ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་གི་ཐོག་ལ་རྟོག་ཞིབ་འགན་འཛིན་ལྷན་ཚོགས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས། ཁོང་གིས་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་གྱི་ལས་འགུལ་ཁག་ལ་རྒྱབ་སྐྱོར་གནང་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་སྐུ་ཞབས་མར་ཀོ་རུ་པི་ཨོ་ཡིས་ཧོང་ཀོང་དང་འབྲེལ་ཡོད་གནད་དོན་ཟེར་བའི་ནང་ལ་ཐེ་གཏོགས་ཡོད་ཚུལ་བརྗོད་ནས། ཁོང་གི་ཐོག་ལ་དམ་དྲག་བཀོད་འདོམས་བྱས་ཡོད་པ་རེད། འོན་ཀྱང་སྐུ་ཞབས་མར་ཀོ་རུ་པི་ཨོ་ཡིས་ཤིན་ཅང་གི་ནང་ལ་བཙན་དབང་གིས་ལས་རྩོལ་བཀོལ་སྤྱོད་དང་འབྲེལ་ཡོད་ཚོང་ཟོག་ནང་འདྲེན་ཁག་བཀག་འགོག་བྱེད་རྒྱུ་དང་། དེ་བཞིན་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་བཙན་གནོན་གྱི་འགན་འཁྲི་ཡོད་མཁན་ཚོའི་ཐོག་ལ་ཉེས་ཆད་བཀོད་འདོམས་གནང་རྒྱུར་རྒྱབ་སྐྱོར་ཤུགས་སྣོན་གནང་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།